བདག་མེད་ཟེར་ཡས་དང་། སྟོང་ཉིད་ལབ་ཀྱི་ཡོད་རེད། ད་ཚིག་གཞན་དག་སྟོང་ཉིད། ཨ་ནི་ཆོས་ཉིད། གནས་ལུགས་མཐར་ཐུག་ད་ཚིག་མང་པོ་ཡོད་རེད། ཚིག་མང་པོ་ཡོད་རེད་དེ། ད་འདི་གོ་བ་རྒྱབ་ཡོང་དུས་གོ་བ་དེ་འདྲ་མི་འདྲ་རེད། མི་སོ་སོ་སོ་གིས་ད་འདྲ་མི་འདྲ་རྒྱག་གི་ཡོད་རེད། རིགས་གཅིག་གིས་ད་ལྟ་ཨ་ནི་ག་ཟེར་དགོས་རེད། ཁ་སྐད་བསམ་བློ་མ་འཁོར་ནས་བསྡད་ཅིག་ཡོད་རེད། འདས་པའི་གནས་ཚུལ་བསམ་བློ་མ་བཏང་། མ་འོངས་པ་གི་འཆར་གཞི་བཀོད་ཡ་དང་བསམ་བློ་དེ་ཚོ་གཡུག་ཨ་ནི་མིག་ཤེས་རྣ་ཤེས་ལྕེ་ཤེས་ཀྱི་རྗེས་སུ་འགྲོ་ཡ་ཅིག་ཕར་གཡུག་འོང་དུས། འདི་འདྲ་མ་བཏང་པ་བྱས་ནས་སྒོམ་ཡོང་དུས། སྟོང་སང་ཅིག་ཤར་གྱི་ཡོད་རེད། ག་གེ་མེད་དེ་ངའི་བཟོ་འདྲ་བོ་ཅིག་གང་བྱས་མི་འདུག་དྲན་དགོས་ད་མ་རེད་དེ། ག་གེ་སེམས་ལ་ཡུལ་གང་ཡང་མེད་དེ་ངའི་སྟོང་སང་ཅིག་ཤར་ནས་དེ་འདྲ་ལ་སྟོང་ཉིད་ལབ་དེ་ངའི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ལ་སྟོང་ཉིད་བསམ་བློ་བཏང་ན། ཨ་ནི་ཕ་གི་དེ་འདྲ་བྱས་ནས་སྟོང་པ་ཁོ་རང་ལ་སྒོམ་བཞག་དུས་ཙང་ནས་སྒོམ་ཡག་པོ་བྱུང་པ་ཡིན་ན། བར་ཅིག་ལ་སྟོང་སང་དེ་གསལ་པོ་ཤར་རེད། དེ་ནས་རིགས་གཅིག་ལ་ཨ་ནི་སྟོང་སང་དེ་ཤར་བའི་རྗེས་ལ་ཨ་ནི་གཅིག་ཡོད་དེ་ངེས་ཅིག་གསལ་ཙམ་རིག་ཙམ་གྱི་སེམས་ཅིག་ཡོད་དེ་ངེས་ཅིག་ད་འདི་ང་ཚོའི་གི་སེམས་ཡོད་པ་ད་ང་ཚོས་ཧ་ད་གོ་ག་རེད་བ། ཡིན་ནའི་ང་ཚོའི་གི་མིག་གིས་ཕ་གི་མཐོང་བ་ནང་བཞིན་མཐོང་གི་མི་འདུག་ཁོ་རང་གི་སེམས་དེ་ག་འདྲས་འཆར་གི་ཡོད་རེད་ཟེར་ན། ཕ་གི་ད་ལྕེ་ཤེས་ཀྱིས་མངར་མོ་མྱོང་བ་ནང་བཞིན་གསལ་ཙམ་རིག་ཙམ་ཅིག་ཁོ་རང་གིས་མྱོང་གི་ཡོད་རེད་ད། ད་དེའི་མཐོང་ཡོང་དུས་ཙ་ནས་ཨ་ནི་སྟོང་ཉིད་མཐོང་སོང་ལབ་མཁན་ཡོད་རེད། ད་གི་སྟོང་སང་འདི་ལ་སྟོང་ཉིད་ལབ་མཁན་ཡོད་རེད། འདི་མཐོང་ཡོང་དུས་སྟོང་ཉིད་མཐོང་སོང་། དོན་དམ་བདེན་པ་མཐོང་སོང་། གནས་ལུགས་ད་བདག་མེད་མཐོང་སོང་། དེ་འདྲའི་གི་བསམ་བློ་འཁོར་མཁན་ཡོད་རེད། བྱས་ཙང་དེ་འདི་ཚོ་དེ་འདྲའི་གི་ད་དེ་གི་དེ་འདྲའི་བྱས་ནས་སྒོམ་ནས་སྒོམ་དེ་སྤུས་དག་པོ་བྱུང་པ་ཡིན་ན་ག་རེ་ཡོད་རེད་ཟེར་ན། སེམས་པ་ཏོག་ཙམ་ལྷོད་ལྷོད་ཆགས་ཀྱི་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་ད་ལྟ་གཞས་འཁྲབ་པའི་བཟོ་འདྲ་པོ་དང་། ཨ་ནི་གཅིག་ཡོད་ར་དུག་ལོག་རྫིག་པོ་གོན་ཡས་བཟོ་འདྲ་པོ་དང་། དེ་འདྲའི་གི་འདོད་ཆགས་རགས་པ་དེ་ཚོ་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་པ་ཡིན་ཙང་ཁོང་ཁྲོ་ཟ་ཡའི་རྐྱེན་ཞེ་དྲག་ཡོད་མ་རེད། ད་ཁོ་རང་གིས་བྱས་བཞག་རྒྱུའི་ཆོས་དེ་ལ་དགག་པ་ཞེ་པོ་བརྒྱབ་ན། སྡུག་ཅག་རེད་ཟེར་ནས་བརྙས་སྨོད་ཞེ་པོ་བྱས་ན་ཁོང་ཁྲོ་ཟ་སྲིད། དེ་མ་གཏོགས་ག་རེ་ཟེར་ན། ཁོ་ཁོང་ཁྲོ་ཟ་ཡའི་གཞི་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན། ནམ་རྒྱུན་གྱི་མི་གི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཁོང་ཁྲོ་མང་པོ་ཟ་ཡའི་གི་གཞི་དེ་འདོད་ཆགས་རེད། འདོད་ཆགས་སྐྱེ་སའི་གཞི་དེ་ལ་ཁོ་འདོད་ཆགས་ཡོད་མ་རེད་བ། དེ་ཆུང་རུ་ཕྱིན་པ་རེད་བ། དེ་འདྲའི་ཅིག་ཡོང་གི་ཡོད་རེད། བྱས་ཙང་། ཨ་ནི། དེ་ཚོའི་རིགས་དེ། དེ་ཚོའི་རིགས་དེ། ད་ཏོག་ཙམ་སེམས་ལ་བདེ་སྐྱིད་ཅིག་སླེབས་པ་དང་ཞི་བདེ་ཅིག་སླེབས་པ་དང་། ཉོན་མོངས་ཆུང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 ་ཉོན་མོངས་ངོས་འཛིན་ཐུབ་པ་མ་རེད། ཉོན་མོངས་རགས་པ་ཅིག་ཁོ་རང་གི་ཉོན་མོངས་རེད་དྲན་ཏེ། ནམ་རྒྱུན་སྤྱི་ཚོགས་ནང་ལ་ཉོན་མོངས་རེད་ལབ་དེ་མང་པོ་ཅིག་སྐྱེ་གི་མེད་པ་དང་། ཨ་ནི་དེ་འདྲའི་ཅིག་གིས་ཨ་ནི་ཁོ་རང་གི་ད་དགེ་རྒན་ཡིན་ན་འདྲ་དཔེ་ཆ་ཡིན་ན་འདྲ་དེའི་ནང་ལོགས་ནས་སྟོང་ཉིད་འདི་རེད་ཟེར་ངོ་སྤྲོད་བྱེད་མཁན་ཅིག་ཡོད་རེད་བ། ད་སྟོང་ཉིད་འདི་མཐར་ཐུག་འདྲ་བོ་བརྩི་གི་ཡོད་རེད་བ། འོ་དེ་ནི་ད་ཁོ་རང་མངོན་སུམ་དུ་མཐོང་སོང་དྲན་གི་ཡོད་རེད་བ། དེ་ཚར་དུས་ལས་ཀ་གང་ཡང་མི་འདུག་བ་ཁོ་ལ། དེ་འདྲ་ཡོང་སྲིད་པ་རེད། བྱས་ཙང་ད་དེ་ཚོའི་རིགས་འདི་ཨ་ལས་དང་པོ་ཉོན་མོངས་མེད་པ་ཆགས་འདུག་ཆགས་མི་འདུག་སྐད་ཆ་བཤད་པ་ལ་ཉོན་མོངས་རྣམ་གཞག་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉོན་མོངས་རྣམ་གཞག་དེ་མངོན་པའི་གཞུང་ནང་ལ་བཤད་ཀྱི་ཡོད་རེད། མཛོད་ནང་ལ་བཤད་ཀྱི་ཡོད་རེད། ཀུན་བཏུས་ནང་ལ་བཤད་ཀྱི་ཡོད་རེད། རྩ་བའི་ཉོན་མོངས་པ་དྲུག་ཉེ་བའི་ཉོན་མོངས་པ་20། ཨ་ལས་ངེད་ལ་མི་མང་པོ་གཅིག་གིས་ནམ་རྒྱུན་སྤྱི་ཚོགས་ནང་གི་ཉོན་མོངས་དེ་མ་གཏོགས་དེ་ཚོ་ཁོ་རང་ཤེས་མཁན་དཀོན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་ནང་ལོགས་ནས་ལྟ་བ་ཟེར་ཡ་དང་མ་རིག་པ་ཟེར་ཡ་དེ་ཚོ་ལ་ད་ཕྲ་རགས་རིམ་པ་མང་པོ་ཞེ་པོ་ཅིག་ཕར་ཕྱེ་ཡོང་གི་ཡོད་རེད། བྱས་ཙང་དེ་བྱེད་དུས་ད་དེ་འདྲའི་གི་དབང་གིས་ཡང་དེ་འདྲའི་ཡོང་སྲིད་པ་རེད་བསམ་དྲན་གྱི་འདུག་ག་དེ་མེད་དེ་ངེས་ཆེ། བྱས་ཙང་དེ་ལ་ག་རེ་ཡོད་རེད་ཟེར་ན། ད་རྒྱ་གར་གྱི་མཁས་དབང་དཔལ་ལྡན་ཆོས་གྲགས་ཚད་མའི་རིག་པ་ལ་མཁས་པ། ཁོ་རང་གིས་ད་བསམ་བློ་བཏང་སྟངས་ནང་བཞིན་བྱས་པ་ཡིན་ན། དེ་འདྲའི་དེ་འདོད་ཆགས་ཁ་སྤོས་པ་རེད། འདོད་ཆགས་མེད་པ་བཟོས་པ་མ་རེད་ཟེར་གི་རེད། ནང་ཏིང་ངེ་འཛིན་སྒོམ་ཡོང་དུས་ཏིང་ངེ་འཛིན་ལ་བརྟེན་པའི་དེ་བདེ་སྐྱིད་དེ་ཤུགས་ཆེན་པོ་ཡོད་རེད། ཕྱི་ལོགས་ཀྱི་བདེ་སྐྱིད་བྱས་ན་དེ་ཞེ་དྲག་གི་སྐྱིད་པ་ཡོད་རེད་ད། དེ་ཡིན་དུས་ཙང་ནས་ཨ་ནི་ཁོ་ལ་སྐྱིད་པོ་ཆགས་ཡིན་ཙང་ཕ་གི་དེ་གནས་སྐབས་འདོད་ཆགས་མེད་པ་ཆགས་འགྲོ་རེད། ཁ་ལག་ཡག་ག་ཅིག་རག་པ་ཡིན་ན། སྔོན་ལ་ད་གྲོད་ཁོག་ལྟོགས་དུས་ཕ་གི་ ཁ་ལག་དཀྱུས་མ་ཅིག་མཐོང་ནས་ཨ་འདི་ཞིམ་མདོག་ཁ་པོ་མཐོང་ཡས་དེ། གློ་བུར་དུ་མི་གཅིག་ཁ་ལག་ཡག་ག་ཅིག་སྤྲད་པ་ཡིན་ན། ཁོ་ལ་འདོད་ཆགས་བརླག་འགྲོ་གི་རེད། ཡིན་ན་ཁོ་འདོད་ཆགས་བརྗེ་པོ་ལོག་རེད་མ་གཏོགས་ཁོ་འདོད་ཆགས་སྤངས་པ་ཟེར་གི་མ་རེད་དེ། ག་རེ་ཟེར་ན་ཁོ་མེད་ན་ཡང་རང་ཅག་འདོད་ཆགས་སྐྱེ་ཡོང་གི་རེད། འོ་དེ་གི་ཁོ་ཁ་སྤོས་རེད་མ་གཏོགས་འདོད་ཆགས་སྐྱེ་ས་དེ་ཁ་སྤོས་རེད། ཨ་ནི་ཆང་ས་རྒྱག་མཁན་དེ་འདྲ་ཡིན་ན་སྐྱེ་དམན་བརྗེ་པོ་ལོག་པའི་བཟོ་འདྲ་པོ་ཞིག་རེད་མ་གཏོགས། དེ་སྐྱེ་དམན་ལ་འདོད་ཆགས་དང་བྲལ་ལབ་ཀྱི་མ་རེད། སྐྱེ་དམན་སྔ་མ་དེ་གཡུག་སྐྱེ་དམན་རྗེས་མ་དེ་ལེན་པ་ཡིན་ན་དེ་ལ། ད་ཏོག་ཙམ་ཡག་ལོས་ཡོང་ཆོག་གི་རེད་བ། སྐྱེ་དམན་སྔ་མ་དེ་ཏོག་ཙམ་སྡུག་པ་བྱས། རྗེས་མ་ཏོག་ཙམ་ཡག་ག་དེ་འདྲ་ཡོང་ཆོག་གི་རེད་བ། དེ་འདོད་ཆགས་བརྗེ་པོ་ལོག་ཟེར་གི་མ་གཏོགས་འདོད་ཆགས་དང་བྲལ་ལབ་ཀྱི་མ་རེད་ཟེར་གི། བྱས་ཙང་། ཨ་ནི། ད་ནང་པ་རང་གི་གཞུང་གི་སྐད་ཆ་བཤད་པ་ཡིན་ན། མིང་ག་རེ་བཏགས་ནས་མ་བཏགས་ནས། དང་པོ་ཁོ་རང་ནས། ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ། ང་ཟེར་ཡ་ཅིག་ལ་ཐུག་གི་ཡོད་པ་དེ། ཨ་ལས་ངེད་ལ་ང་ཟེར་བའི་བློ་དེ་ལ་ཞིབ་ཚགས་ལོས་མ་ཤེས་པའི་ཐོག་ནས། ང་ཟེར་མཁན་ཅིག་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་པ་དེ། དེ་གསལ་པོ་ཆགས་ཀྱི་ཡོད་རེད། སོ་སོ་གིས་ཞིབ་འཇུག་བྱས་པ་ཡིན་ན་གསལ་ཐག་ཆོད་ཧ་གོ་ཡ་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ང་ལ་གི་གནས་ཚུལ་ལ་ཡ་ཞིབ་འཇུག་མ་བྱས་པའི་ཐོག་ནས། ག་ཚོད་མང་པོ་ག་རེ་བྱས་བཞག་པ་ཡིན་ནའི། རྩ་བ་ཉིད་ནས་ཁོ་ཕ་གིའི་ཐར་པ་དང་དེའི་ཕྱོགས་ལ་འགྲོ་གི་ཁོ་རང་ཡོད་མ་རེད་ད། སངས་རྒྱས་གོ་འཕང་ད་ཕར་བཞག་ནས། བྱས་ཙང་། ད་ལྟ་དུས་ཚོད་ད་རགས་པ་རགས་པ་ཡིན་སྲིད་ཀྱི་རེད་ཁ་ཤས་ད། དངོས་གནས་རང་ཕྲ་མོ་སྒང་ལ་སླེབས་པ་ཡིན་ནའི། ཞི་གནས་མཚན་ཉིད་པ་ཐོབ། ལྷག་མཐོང་ཐོབ། མངོན་ཤེས་ཐོབ། རྫུ་འཕྲུལ་ཐོབ། དེ་འདྲས་བྱས་བསྡད་མཁན་ད་ཧིན་དུ་ནང་ལ་ཡོད་རེད། ཏིང་ངེ་འཛིན་གྱི་ཐོག་ནས་རེད་བ། དེ་ཚང་མ་ལ། དེ་གས་དེ་ལས་ག་རེ་ཟེར་ན་ང་། ང་དེ་ག་ལ་ང་ཡི་གནས་ལུགས་ལ་ཡ་ཞིབ་འཇུག་བྱས་ནས་བདག་མེད་པ་རགས་པ་དེ་ཧ་གོ་ཡོད་མ་རེད། བྱས་ཙང་བདག་མེད་རགས་པ་ཧ་གོ་ཡ་ཕར་བཞག་ནས་ད་དུང་བདག་ཡོད་པ་ལ་ཕར་ཤུགས་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱས་ནས་ད་གིན་ལབ་ཡས་ཀྱི་སྒོམ་དེ། ནང་པ་ཡིན་ལབ་མཁན་ཁ་ཤས་ནང་ལོགས་ལ་ཡོད་རེད། ཧིན་དུ་ནང་ལོགས་ལ་ཡོད་རེད། ཨ་ནི་ཧིན་དུ་གིས་ད་དེ་སྒོམ་ཡོང་དུས་ཙང་ནས། ཨ་ནི་གསལ་ཙམ་རིག་ཙམ་གྱིས་མྱོང་ནས། འདི་བདག་རེད་ཤག་མཐར་ཐུག་ལྷག་ཡས་དེ། བདག་ཟེར་དེ་འདི་རེད་ཤག་འདི་རྩ་བའི་གཞི་ལ་ཁོ་ཐོག་མ་མེད་པ་ནས་ཡོད་ཁ་རེད་ཤག་འདི་བདེ་བ་གི་རང་བཞིན་རེད་ཤག་རྟག་པ་རེད་ཤག་འོ་དེ་འདྲའི་དེ་ནི་གནས་ལུགས་མཐར་ཐུག་རེད། བས་བདག་གི་གནས་ལུགས་མཐར་ཐུག་རེད། འདི་ཕ་གི་བསམ་བློ་གང་ཡང་མ་བཏང་ནས་ཕྱི་ལོགས་ཀྱི་གཡེང་བ་དེ་བཀག་ནས། ཨ་ནི་ཁོ་རང་ལ་མཉམ་པར་བཞག་ཡོང་དུས་ཨ་ནི་པ་ར་ཅིག་ལ་ད་དེ་མངོན་སུམ་དུ་མཐོང་བ་ནས་འཆར་གྱི་ཡོད་རེད། ད་གནས་ལུགས་མཐར་ཐུག་མཐོང་བ་རེད། དེ་འདྲའི་འགྲེལ་བཤད་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ད་དུང་སྔགས་ཉམས་ལེན་བྱེད་མཁན་གྱི་ཧིན་དུ་ཡིན་ན། གཏིང་ཟབ་རུ་ཕྱིན་བྱས་དེ་འདྲའི་གི་སེམས་དེ། སེམས་རགས་པའི་གནས་སྐབས་སུ་ཡང་དེ་འདྲ་ཞིག་མཐོང་ཡ་ཞིག་ཡོད་རེད། ད་དུང་གཏིང་ཟབ་རུ་ཕྱིན་ནས་ནང་པའི་གཞུང་ནས་གསུངས་པའི་འོད་གསལ་ཟེར་ཡ་ཞིག་ཡོད་རེད། འོད་གསལ་ཟེར་ཡ་དེ་ཕ་གི་འཆར་བྱས། ཨ་ནི་དེའི་སྒང་ནས་ད་བདེ་བ་ཡ་བཤད་ཀྱི་ཡོད་རེད་བ། ནང་པའི་གཞུང་ནས་བཤད་ཡ་གི་བདེ་བ་འོད་གསལ་དེ་གས་དེ་འཆར་བའི་ཐོག་ནས་ཨ་ནི་དེ་ངོས་འཛིན་བྱས་ནས་དེ་བདག་རེད། ནང་པའི་ཆོས་ནང་ལོགས་ལ་ད་ལྟ་ནང་པའི་མཁས་པ་ཁ་ཤས་གསུང་གི་ཡོད་རེད་བ། ང་ཟེར་ནས་བཏགས་སའི་གཞི་མཐར་ཐུག་དེ་གཉུག་མའི་སེམས་དེ་རེད་གསུང་གི་ཡོད་རེད། ད་ཁོ་ཚོས་ཀྱིས་བཏགས་པ་སྐད་ཆ་དེ་བཤད་ཀྱི་མ་རེད་བ། ང་དངོས་གནས་དེ་ཁོ་རང་མཐར་ཐུག་དེ་འདི་རེད། འདི་རེད་ཤག་འོ་དེ་འདྲ་ཡོད་རེད། ཚེ་འདི་ཚོ་བའི་ག་ཅིན་ཚད་མཐོ་པོ་སྒང་ལ་སླེབས་ཀྱི་ཡོད་རེད། ཕ་གི་འོད་གསལ་སྒང་ནས་ཤར་ཡོང་ན་དེ་ཚོའི་གི་ཐོག་ནས་འདི་ཡོང་ཐུབ་ཀྱི་རེད། ག་རེ་ཟེར་དགོས་རེད། འཕོ་བ་གྲོང་འཇུག་ཟེར་ཡ་འདྲ་བོ། ཁོ་རང་ཤི་ཡས་དང་། ཨ་ནི་ད་ལྟའི་སྐྱེ་བ་ཕ་གི་མི་གཞན་དག་གི་གཟུགས་པོ་ལ་འཛུལ་ཡས་དང་དེ་ཚོའི་གནས་ཚུལ་དེ་ཚོ་ཡོང་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ནང་པའི་ཆོས་ཀྱི་འགྲོ་སྟངས་ཟེར་མཁན་མ་རེད། དེ་ཚང་མ་ལོ། ད་ནང་པ་རང་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་མ་མཐའ་ལ་ཨ་ནི་ནང་པའི་གི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ནང་པའི་ལྟ་གྲུབ་ནང་ལོགས་ལ་ཡ་ཚུད་ཡས་ལ་ཕུང་པོ་ལས་དོན་གཞན་པའི་བདག་མེད་ཟེར་ཡས་དེ། དེ་མ་མཐའི་ས་མཚམས་ལ་རེད། ནང་པ་ཡོངས་རྫོགས་ཀྱིས་ཁས་ལེན་ཡས་ཀྱི་དེ་རེད། ད་འདི་གཞི་བཞག་སྒང་ལ་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་མེད་ཏེ་ཕྲ་རུ་འགྲོ་ཡས་དང་། ཨ་ནི་ཕ་གི་